རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་དང་པོའི་ཚེས་10རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་བོད་ནང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་གསར་འགྱུར་དེ་ཡིན་ན་ད་ལྟ་བོད་ཀྱི་སྐྱིད་གྲོང་གི་འགག་སྒོ་ཡོད་པ་འོང་དེ་སླར་གསོ་བྱས་བྱས་ཡིན་ན་སྐྱིད་གྲོང་ནས་བྱས་བལ་ཡུལ་བར་དུ་འགྲོ་ཡས་དེ་2026གི་སྤྱི་ཟླ་དང་པོ་ཚེས་1ནས་བྱས་འགོ་བཙུགས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྤྱི་ལོ་2026ལོའི་ཟླ་བ་དང་པོའི་ཚེས་1ཉིན། བོད་ནང་གི་སྐྱིད་གྲོང་གི་འགག་སྒོ་ནས་བྱས་བལ་ཡུལ་གྱི་ར་སུ་ཝ་འགག་སྒོ་ཞེས་པ་དེ་ཉིད་དངོས་སུ་ཕར་ཚུར་འགྲོ་འོང་བྱས་ཏེ་ཡིན་ན་སླར་གསོ་ཐུབ་འདུག་སླར་གསོ་བྱས་པ་རེད་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན་ཁ་སང་2025གི་སྤྱི་ཟླ་བདུན་པའི་ནང་ལ་ཨ་ནི་ཆུ་ལོག་ཆེན་པོ་ཅིག་བརྒྱབ་བྱས་རྐྱེན་བྱས་ཡིན་ན་ཨ་ནི་ཟམ་པ་དེ་དཔེ་རྡིབ་པ་རེད་ཟེར། ཆུས་འཁྱེར་ཕྱིན་སོང་བ། ང་རང་ཚོས་གསར་ཁང་མང་པོ་ཅིག་ནང་གཟིགས་པ་ནང་བཞིན་རེད་བ། དེ་སྔོན་སྤྱི་ཟླ་བདུན་པའི་ནང་ལ་ཟམ་པ་དེ་རྡིབ་པའི་རྐྱེན་བྱས་ཆུས་འཁྱེར་བའི་རྐྱེན་བྱས་བྱས་ཡིན་ན་ཨ་ནི་སྐྱིད་གྲོང་ནས་བལ་ཡུལ་འགྲོ་ཡ་དང་བལ་ཡུལ་ནས་བྱས་སྐྱིད་གྲོང་འགྲོ་ཡ་གི་ཨ་ནི་ལམ་ཁ་ཚང་མ་འགག་པ་རེད་ཟེར། ད་ད་ལྟ་2026གི་སྤྱི་ཟླ་དང་པོ་ནས་བྱས་ལམ་ཁ་དེ་ཚོ་བཟོས་ཡ་དང་དེ་འདྲས་བྱས་བསྐྱར་གསོ་བྱས་ཚར་ཙང་ཨ་ནི་འགག་སྒོ་དེ་གཉིས་བར་དུ་ལ་ཕར་ཚུར་འགྲོ་ཡ་བྱས་ཏེ་ཨ་ནི་སླར་གསོ་བྱས་ཤག་ད་ལྟའི་ཆ་ནས་འགག་སྒོ་འདི་སླར་གསོ་བྱས་ཚར་བའི་རྗེས་སུ་ཡིན་ན་ཨ་ནི་ཚོང་རྒྱབ་ཡས་ཀྱི་ཅ་ལག་ཨོར་ཌར་བྱས་དང་ཡུལ་སྐོར་སྤྲོ་འཆམ་པ་ཡར་མར་འགྲོ་ཡས་འབྱོར་བ་འོང་འདི་དངོས་སུ་ཨ་ནི་སྒོ་ཕྱེ་བ་རེད། ཡར་མར་འགྲོ་ཆོག་གི་རེད། སྐྱིད་གྲོང་གི་འགག་སྒོ་འདི་ལྷོ་ཨེ་ཤི་ཡར་ཕྱོགས་བལྟས་པའི་འགག་སྒོ་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། འགག་སྒོ་འདི་གལ་ཆེ་དང་མ་ཆེ་ཕྱིན་བྱས་ཡིན་ན་སྤྱི་ལོ་2024ནང་ལོགས་ལ་ཡར་མར་ཚོང་རྒྱག་ཡས་འབྱོར་བ་འོང་འདི་དུང་ཕྱུར་42ཟེར་འདུག་ར། རྒྱ་མིའི་སྒོར་མོ་འོང་འདི་འདྲས་ཀྱི་ཚོང་ཞིག་རྒྱག་ཡོད་རེད་ཟེར། འགག་སྒོ་འདི་བརྒྱུད་བྱས་བལ་ཡུལ་ནས་ཡར་སླེབས་ནི་བོད་ནས་མར་འགྲོ་ཡར་མར་འགྲོ་བྱས་ར་ཚོང་ཧང་སང་ཡང་རྒྱག་ཡས་ཀྱི་ནི་འགག་སྒོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྐྱིད་གྲོང་གི་འགག་སྒོ་དང་འབྲེལ་བའི་གནས་ཚུལ་གསར་པ་འདྲ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་དབྱིན་ཇི་ལུང་པའི་སྲིད་བློན་ཁེར་སི་ཊར་མར་ཁོང་ཡིན་ན་རྒྱ་ནག་ལ་ཐད་རེད་ཟེར་བ། རྒྱ་ནག་ལ་ཐད་ཀྱི་དུས་ཚོད་དེ་སྤྱི་ཟླ་དང་པོའི་ཚེས་པ་29ནས་བྱས་31བར་རེད་ཤག་ད་2018ནས་བྱས་བྱས་དབྱིན་ཇི་ལུང་པ་དང་རྒྱ་ནག་བར་དུ་གི་འབྲེལ་ལམ་དེ་རྔམ་དྲག་ཆེན་པོ་ཛ་དྲག་ཆེན་པོ་ཨ་ནི་ཡག་པོ་མེད་སྐྱོ་ཅིག་ཆགས་པ་ནས་བྱས་རེད་བ། ཨ་ནི་2018ནས་བྱས་ཨ་ནི་དབྱིན་ཇི་ལུང་པའི་སྲིད་བློན་དཔོན་པོ་མཐོ་ཤོས་ཅིག་རྒྱ་ནག་ཐད་དེ་སྐོར་སྐྱོད་ཐད་དེ་ཐེངས་དང་པོ་དེ་ཆགས་བསྡད་ཤག་དབྱིན་ཇི་ལུང་པའི་སྲིད་བློན་ཁེར་སི་ཊར་མར་ཁོང་རྒྱ་ནག་ལ་ཐད་ཀྱི་ཨ་ནི་དམིགས་ཡུལ་དེ་ག་རེ་འདུག་ཞུས་པ་ཡིན་ན། རྒྱ་ནག་དང་ཨ་ནི་དབྱིན་ཇི་ལུང་པའི་བར་དུ་གི་ཚོང་འབྲེལ་དེ་ཡར་རྒྱས་བཏང་ཡ་བྱས་རེད་བ། ཨ་ནི་ཚོང་དང་དཔལ་འབྱོར་ཐོག་ནས་མཉམ་འབྲེལ་མང་པོ་ཅིག་བྱས། དེ་ནང་བཞིན་གྱི་ཁོ་རང་གཉིས་རྒྱ་ནག་དང་ཨ་ནི་དབྱིན་ཇི་ལུང་པའི་གི་མཛའ་བཤེས་ཡོད་མ་རེད་བ། འོང་དེ་ཡར་རྒྱས་བཏང་ཡ་བྱས། དེ་ནང་བཞིན་གྱི་གོ་ལའི་གི་ཨ་ནི་གནད་འགག་མང་པོ་ཅིག་གནད་དོན་མང་པོ་ཅིག་ལ་བཀའ་མོལ་གནང་ཡ་རེད་ཤག་དང་པོ་དེ་ཡིན་ན་climate change གོ་ལའི་གི་གནམ་གཤིས་འགྱུར་བ་འགྲོ་གི་ཡོད་རེད་བ། འོང་དེ་ག་བཀའ་མོལ་གནང་ཡ་རེད་ཤག་དེ་ནས་global security གོ་ལའི་གི་བདེ་འཇགས་སྒང་ལ་བཀའ་མོལ་གནང་ཡ་རེད་ཤག་དེ་ནས་economic stability ཟེར་རེད་བ། གོ་ལའི་གི་དཔལ་འབྱོར་དེ་གཏན་འཇགས་ཅིག་བསྡད་ཡོད་པ་འོང་དེ་ག་ལ་བཀའ་མོལ་གནང་ཡ་རེད་ཤག་འོང་དེ་འདྲས་ཀྱི་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ཡང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཁ་སང་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། བདུན་ཕྲག་རྗེས་མ་ལ་2025ལོའི་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་བུད་མེད་ཅིག་ཡོད་པ་མ་རི་ན་ཁོ་རི་ན་མ་ཆ་ཏོ་ཞེས་པ་དེ་ཨ་ནི་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་རྗེས་མོ་རང་མཉམ་དུ་མཇལ་འཕྲད་ཅིག་གནང་ཡ་ཡིན། རྒྱལ་སྤྱིའི་གི་གསར་ཁང་ནང་གསུངས་ཤག་ཕོ་བྲང་དཀར་པོ་ནང་གདན་འདྲེན་ཞུ་དགོས་ཡ་དེ་ག་རེ་འདུག་ལབ་ཡིན་ན། དང་པོ་དེ་མོ་རང་ལ་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་རག་པ་2025ལ་ད་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། གཉིས་པ་དེ་ནི་ཝེ་ནེ་ཟུ་ཝེ་ལ་ལ་ཆ་མཚོན་པ་ཡིན་ན་མོ་རང་གི་དམངས་གཙོའི་གི་ཤོག་ཁག་དེ་ད་ལྟ་ནི་ཀོ་ལ་མ་ཏུ་རོ་ཞེས་པ་དེ་ལ་ཨ་ནི་རྒྱབ་གཏོད་བྱེད་མཁན་སུ་མ་རེད་པ། ངོ་རྒོལ་བྱེད་མཁན་གྱི་ཤོག་ཁག་ཡོད་ན་མེད་ན་ཅིག་ཆགས་བསྡད་འདུག་བ། བྱས་ཙང་ད་ཁོ་འཛིན་བཟུང་བྱས་ཚར་བའི་རྐྱེན་གྱིས་ཡིན་ན་ཨ་ནི་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུ་ཡ་ཡིན་ཟེར་བ། དེ་ནས་གཞན་པ་དེ་ག་རེ་འདུག་ལབ་ན། སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་རྒྱལ་སྤྱིའི་གསར་ཁང་ནང་ལ། སྔོན་མ་ཨ་ནི་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་རག་དུས་ཙམ་པས་མོ་རང་གིས་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་བཤད་ཡོད་རེད་ལབ་ཡིན་ན། སྲིད་འཛིན་ཁྲོམ་ལ་ཐུགས་རྗེ་གནང་ཟེར་བ། ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་ཨ་ནི་ཁྲོམ་ལ་ཕུལ་ཡས་ཡིན་ཟེར་བྱས་བཤད་པ་ར། བྱས་ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་ཨ་ནི་ཁོ་རང་ལ་རག་ཡས་ཀྱི་ཉེན་ཁ་ཡོད་རེད། མོ་རང་རྩ་ནས་རེད་པ། ཨ་ནི་ཁྲོམ་ཐུགས་རྗེ་གནང་ཕུལ་རེད། ཨ་ནི་འོང་དེ་བྱས་བྱས་ཡིན་ན་ད་གདན་འདྲེན་ཞུ་གི་ཡིན་བྱས་བྱས་གསར་ཁང་ནང་མཉམ་སྤྱོད་གནང་ཤག་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་མོ་རང་མཉམ་དུ་རེད་པ། ཨ་ནི་ཝེ་ནེ་ཟུ་ཝེ་ལ་གི་ཆབ་སྲིད་དང་དམག་དང་ཨ་ནི་དཔལ་འབྱོར་དང་ཚང་མའི་སྒང་ལ་ཨ་ནི་གྲོས་བསྡུར་ཞིག་གནང་ཡ་རེད་ཟེར། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་སྐད་གྲགས་ཆེ་ཤོས་གཞན་པ་དེ་ག་རེ་འདུག་ཞུས་ན། རྒྱ་གར་དང་ཨི་ཛི་རལ་བར་ལ་ཨ་ནི་མི་སལ་ཟེར་བ་རྡུལ་ཕྲན་གྱི་མཚོན་ཆའི་སྒང་ལ་ཨ་ནི་མཉམ་འབྲེལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ལ་རྒྱ་གར་གྱིས་ག་རེ་མཉམ་སྤྱོད་བྱས་འདུག་ལབ་ན། རྒྱ་གར་དང་ཨི་ཛི་རལ་བར་ལ་ཨ་ནི་རྡུལ་ཕྲན་གྱི་མཚོན་ཆ་ཉོ་ཡས་ཅིག་གི་གྲོས་མཐུན་ཅིག་བཞག་ཡོད། དེ་རྒྱ་གར་གྱི་སྒོར་མོ་ག་ཚོད་འདུག་ལབ་ཡིན་ན། ཧིན་སྒོར་ས་ཡ་78217་རེད་ཤག་རེད་པ། ཨ་ནི་ཨ་རི་གི་ཌོ་ལར་ག་ཚོད་འདུག་ལབ་ཡིན་ན། ཨ་སྒོར་དུང་ཕྱུར་8.7་ཞིག་གི་གོ་མཚོན་ཨི་ཛི་རལ་རྩ་ནས་ཉོ་གི་ཡིན་ལབ་བསྡད་ཤག་རྒྱ་གར་གྱིས། དེ་རིང་གི་གོ་མཚོན་ཉོ་ཡས་ཀྱི་གྲོས་མཐུན་འདིའི་སྐབས་ལ་རེད་པ། དངུལ་ཧང་སང་གི་འགྲོ་སོང་ཆེན་པོ་ཞིག་བཏང་བྱས་ཅ་ལག་ག་རེ་ཉོ་ཡས་རེད་འདུག་ལབ་ཡིན་ན། ཨེར་ཕོར་སི་ཟེར་བ། མཁའ་དམག་དང་འབྲེལ་བའི་འདི་འདྲའི་གོ་མཚོན་ཞེད་སྣང་ཚ་པོ་འདྲ་ཡོད་རེད་པ། མི་སེར་དང་གཏུབ་ཡས་འདི་འདྲ་ཅིག་ཉོ་ཡས་ཤག་དེ་ནས་ཡིན་ན་མཚོ་དམག་ཡོད་རེད་པ། མཚོ་དམག་ནང་ལོགས་ལ་ཡང་གོ་མཚོན་ཞེད་སྣང་ཚ་པོ་འདྲ་ཡོད་རེད་པ། འདི་འདྲས་མང་པོ་ཅིག་ཉོ་ཡས་རེད། རྒྱ་གར་གྱིས་ཉོ་ཡས་ཀྱི་གོ་མཚོན་ཞེད་སྣང་ཚ་ཤོས་གསུམ་འདུག་རེད་པ། དང་པོ་དེ་མིང་ལ་རེམ་པེཇ་མི་སལ་ན་ཟེར། གོ་མཚོན་དང་པོ་དེ་ག་རེ་འདུག་ལབ་ན། གནམ་གྱི་གནམ་གྲུ་ནང་ནས་ཨ་ནི་གོ་མཚོན། རྒྱ་གར་ལ་བསྡད་རེད་པ། ད་དཔེ་ཆ་བཞག་པ་ཡིན་ན་ཨ་ནི་ས་ཆ་ཁོ་རང་ཚོའི་གི་དེ་རིང་བསྡད་ས་ཅིག་ཡོད་མ་རེད་པ། དཔེ་ཆ་བཞག་པ་ཡིན་ན་པ་ཀི་སི་ཐན་གྱི་ཇག་ཚང་ཡིན་ན། རྒྱ་གར་ནས་འདུག་སེ་ཞུས་པ་ཡིན་ན་ཨ་ནི་ཇག་ཚང་དེར་ཏག་ཏག་བྱས་མིས་བཟོས་རིག་ནུས་བེད་སྤྱོད་བཏང་བྱས་རེད་པ། གཏོར་ཐུབ་ཡས་ཡོད་རྒྱུ་ཞིག་རེད་པ། འོ་འདི་ཉོ་ཡས་རེད་ཟེར། དེ་སྔོན་མ་ནས་རྒྱ་གར་གྱིས་ཨི་ཛི་རལ་རྩ་ནས་ཉོས་ཚར་བ་རེད་ཟེར། ཡང་བསྐྱར་ཉོ་ཡས་བྱས་རེད་པ། གཉིས་པ་དེ་ཨའིས་བྷི་རེ་ཀར་མི་སལ་ན་ཟེར། འདི་ག་རེ་འདུག་ལབ་ཡིན་ན། གྲུ་གཟིངས་ཀྱི་དེང་དུས་ཀྱི་མིས་བཟོས་རིག་ནུས་དང་འབྲེལ་བའི་འཕྲུལ་ཆས་བཟོ་རེད། གོ་མཚོན་གསར་པ་ཅིག་རེད་ཤག་རེད་པ། དེ་GPS་ལབ་ཡས་ཅིག་ཡོད་པ། དགྲ་བོ་གི་གནམ་གྲུ་གྲུ་གཟིངས་ག་པར་ཕྱིན་པ་ནས་དེ་ཧ་གོ་ཡས་ཡོད་རྒྱུ་ཅིག་ཨ་ནི་ཏག་ཏག་གཞུ་ཡས་ཡོད་རྒྱུ་རེད་པ། མིས་བཟོས་རིག་ནུས་བེད་སྤྱད་བྱས་དེ་འདྲའི་ཞེད་སྣང་ཚ་པོ་ཅིག་ཡོད་རེད་ཟེར། དེ་ཉོ་ཡས་རེད་ཟེར། དེ་ནས་གསུམ་པ་དེ་ཨེར་ལོ་ར་མི་སལ་ན་ཟེར། ད་དེ་ག་རེ་འདུག་ལབ་ཡིན་ན། ཐག་རིང་པོ་ནས་བྱས་ཨ་ནི་ཀི་ལོ་མི་ཊར་400་ཞིག་དགྲ་བོ་ཕ་གིར་ཡོད་ན་གཞུ་ཐུབ་ཡས་ཅིག་ཡོད་པ། ཏག་ཏག་ཁོ་རང་དེ་འདྲའི་ཞེད་སྣང་ཚ་པོ་འདྲ་གསུམ་འདུག་རེད་པ། འོ་དེ་ཚོ་ལ་ཨ་ནི་དམིགས་སུ་བཀར་བྱས་འགྲོ་སོང་ཆེན་པོ་ཞིག་བཏང་བྱས་ཉོ་ཡས་རེད་ཟེར། རྒྱ་གར་གྱིས་ཨི་ཛི་རལ་རྩ་ནས་དེ་འདྲའི་གི་གྲོས་མཐུན་ཅིག་བཞག་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་ཤ་ཚ་ཤོས་དེ་ག་རེ་འདུག་ལབ་ཡིན་ན། རྒྱལ་སྤྱིའི་གི་ཨ་ནི་ད་ལྟ་སའི་སྒང་ལ་གནས་བསྡད་པའི་མཚོ་ནང་ལ་ཟེར་གྱི་མ་རེད། ད་མཚོ་ནང་དུ་རུས་སྦལ་མང་པོ་ཅིག་ཡོད་རེད་པ། སའི་སྒང་གནས་བསྡད་པའི་རུས་སྦལ་ཞིག་འདུག་རེད་པ། རུས་སྦལ་དེ་ལོ་192་འཁོར་བའི་ཨ་ནི་རྟེན་འབྲེལ་བྱས་བསྡད་ཤག་ཟེར་བ། ད་རུས་སྦལ་དེ་མིང་ལ་ཇོ་ན་ཐན་ཟེར། ཁོ་རང་ད་ལོ་ལོ་192་རེད་ཟེར་བ། ཁོ་རང་སྐྱེས་དུས་ཀྱི་སྐྱེས་ཚེས་དེ་ག་རེ་འདུག་ལབ་ཡིན་ན། སྤྱི་ལོ་1832་བྱས། ད་ལྟའི་ཆ་ནས་ལོ་192་སྐྱེས་པ་ནས་བྱས་རེད་པ། ས་ཆ་དེ་པེན་ཐེལ་ཤུན་ཧའོ་སེན་ཧེ་ལི་ན་ལབ་ཞིག་འདུག་སེན་ཧེ་ལི་ན་ཞེས་པ་དེ་ག་པར་འདུག་ལབ་ཡིན་ན། South Atlantic Ocean། ལྷོ་ཨེ་ཊ་ལན་ཊིག་གི་རྒྱ་མཚོའི་སྒང་ལ་གནས་པའི་གླིང་ཕྲན་ཞིག་རེད་ཤག་དེ་ཡིན་ན་ད་ལྟ་དབྱིན་ཇི་ལུང་པའི་གི་མངའ་ཁོངས་སུ་ཡོད་རེད་ཟེར་བ། འོ་འདི་ཁོ་ཚོས་ད་ལྟ་རྟོག་བྱས་བྱས་ད་ལྟ་བར་དུ་ཡིན་ན་ལོ་192་འཁོར་བའི་ཨ་ནི་རྟེན་འབྲེལ་བྱས་ཤག་ཞིག་གིས་སྤྱི་ཚོགས་དྲ་ལམ་ནང་ཁོང་གི་པར་མཐོང་ཡོད་འདུག་རུས་སྦལ་འདི་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཞུ་ཡས་ཡིན། དབྱིན་ཇི་མི་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན། Oldest known living land animal ཟེར། སའི་སྒང་ལ་བསྡད་མཁན་གྱི་སེམས་ཅན་ཧ་གོ་རྒྱུ་ཚེ་རིང་ཤོས་ཞུ་བ་འོ་འདི་རེད། ཇོ་ན་ཐན་ཞེས་པའི་རུས་སྦལ་འདི། དེ་རིང་གི་གསར་ཁང་ནང་ལ་ཡང་སྐད་གྲགས་ཆེ་བའི་གསར་འགྱུར་གཅིག་དེ་ནི་སུད་སི་ལན་དང་འབྲེལ་བ་ཅིག་རེད་ཤག་རེད་པ། སུད་སི་ལ་ཁ་སང་གི་New Year Eve ཟེར་མ་རེད་པས། ལོ་གསར་ད་སྤྱི་པའི་ལོ་གསར་དེ་མ་སླེབས་གོང་གི་ཉིན་མོ་དེ་ལ་སུད་སི་ནང་ཡོད་པའི་ས་ཆ་Crans Montana ཞེས་པ་དེའི་ནང་ལོགས་ལ་Sky Resort ལབ་ཞིག་འདུག་པ། སྐྱིད་པོ་བཏང་ས་དེ་ལ་ཨ་ནི་མེ་སྐྱོན་ཅིག་བྱུང་བྱས་རེད་པ། མི་40་གྲོངས་པ་དང་དེ་ནང་བཞིན་མི་100་རྨས་སྐྱོན་ཚབས་ཆེན་ཕོག་བྱས་སྨན་ཁང་ནང་ལྷག་བསྡད་ཡོད་ཟེར་བ། འོ་དེའི་རྐྱེན་བྱས་ན་ད་ལྟ་སུད་སི་ནང་ཡོད་པའི་མི་མང་དེ་ཚོས་ཨ་ནི་གཞུང་ལ་ད་དྲི་བ་ཞིག་བསྐུར་བསྡད་ཤག་ཟེར་བ། ཁྱེད་ཚོ་ཨ་ནི་གཞུང་གི་རྐུབ་བཀྱག་དེ་ག་བསྡད་བྱས་རེད་པ། ཨ་ནི་དེའི་འགན་དེ་ལས་ཀ་དེ་བྱེད་ཐུབ་ཡོད་མ་ཡོད་ལབ་ནས་མི་མང་དེ་ཚོས་ཨ་ནི་དྲི་བ་ཞིག་བསྐུར་བསྡད་ཤག་ཟེར་བ། མེ་ཤོར་མ་སོང་། མེ་ཤོར་མཁན་གྱི་སྦྱིན་བདག་དེ་གཉིས་གཉིས་ཀ་ཡར་འཛིན་བཟུང་བྱས་པ་རེད་ཟེར་བ། འཛིན་བཟུང་བྱས་བྱས་ཡིན་ན་ད་ཁོང་ཚོ་ཁྲིམས་ལ་གཏུག་ཡས་རེད་བྱས་བྱས་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་སུད་སི་གི་མི་མང་དེ་ཚོ་ཁོང་ཁྲོ་ཟ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཕ་གི་གི་ས་ཆ་འདི་ལ་རེད་པ། ཡང་Safety Inspection ཟེར་འདུག་པ། གཞུང་གི་མི་དེ་ཚོ་བཏང་བྱས་ལྟ་རྟོག་བྱས་ཏེ་2019་ནས་བྱས་ཅེག་བྱས་ཡོད་མ་རེད་ཟེར། ཟ་ཁང་ནང་ལོགས་ཀྱི་མེ་དེ་ཚོ་ག་འདྲ་འགྲོ། གློག་དེ་ཚོ་ག་འདྲ་ཡོད། གཙང་སྦྲ་ག་འདྲ་ཡོད། ད་མང་པོ་ཞིག་ལྟ་ཡ་འདུག་པ། ཡང་དེ་ཚོ་2019་ནས་བྱེད་མི་འདུག་བྱས་ཙང་སུད་སི་གི་མི་མང་དེ་ཚོ་ཡར་གྱེན་ལངས་བྱས་བྱས་རེད་པ། གཞུང་ལ་ངོ་རྒོལ་བྱས་བྱས་ཨ་ནི་སྐྱོན་འཛུགས་བྱས་བསྡད་ཤག་ད་ལྟའི་ཆ་ནས། འོ་དེ་འདྲ་སུད་སི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དེ་མཐའ་མ་ཡང་རེ་ཆགས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་བའི་གསར་འགྱུར་དེ་ཧྥི་ལི་པིན་དང་འབྲེལ་བ་ཅིག་རེད་ཤག་རེད་པ། ཧྥི་ལི་པིན་ནང་ལོགས་ལ་གྲོང་ཁྱེར་སི་པུ་ལབ་ཞིག་འདུག་དེའི་ནང་ལོགས་ས་ཆ་བི་ན་ལེའུ་ལབ་ཞིག་འདུག་འོ་འདི་ག་རེ་འདུག་ལབ་ཡིན་ན། ཧྥི་ལི་པིན་གྱི་གྲོང་ཁྱེར་ཆེ་ཁག་གི་གད་སྙིགས་ཡོད་མ་རེད་པས། གད་སྙིགས་དེ་ཚོ་ཚང་མ་ལོ་ཨོ་བྱས་ཡིན་ན་སྤུངས་ས་ཞིག་འདུག་ཨ། སྤུངས་བྱས་ཡིན་ན་རི་ནང་བཞིན་གནམ་མཐུག་པོ་ཡོད་རྒྱུ་བཟོ་ཅིག་ཆགས་བསྡད་ཡོད་ས། ད་གད་སྙིགས་དེ་ཚོ། ད་གད་སྙིགས་དེ་ཚོ་ཅིག་ས་ཆ་དེ་ལོ་མར་གཡུག་བྱས་གཡུག་བྱས་གཡུག་བྱས་རི་ནང་བཞིན་ཆགས་དུས་ཙམ་པ་ཡིན་ན་གད་སྙིགས་དེ་ཚོ་མར་ལོག་འདུག་ཨ། མར་ལོག་དུས་ཙམ་པ་ཡིན་ན་ཨ་ནི་མི་གཅིག་གྲོངས་པ་རེད་ཟེར་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་བྱས་ཤག་རེད་པ། དེ་ནང་བཞིན་གད་སྙིགས་དེའི་ནང་ལོགས་ལ་མི་27ནས་བྱས་མི་38བར་དུ་ལ་ད་ལྟའི་ཆ་ནས་གང་སོང་ཆ་མེད་ཆགས་བསྡད་ཤག་དེ་གཡས་གཡོན་འཁྲིས་ལ་བསྡད་མཁན་གྱི་མི་སྐྱོ་པོ་འདྲ་ཡོད་རེད་པ། ཁོང་ཚོ། མི་27ནས་མི་38བར་དུ་ལ་གང་སོང་ཆ་མེད་ཆགས་ཤག་རེད་པ། ཨ་ནི་ཉེན་རྟོག་པ་དེ་ཚོ་སླེབས་བྱེད་དུས་ཙམ་པ་གད་སྙིགས་དེ་ཚོ་ཡར་སྔོག་བྱས་རེད་པ། ལྟ་དུས་ཙམ་པ་ཡིན་ན་མི་12ད་ལྟ་རྙེད་སོང་ཟེར་བ། རྙེད་བྱས་ཡིན་ན་ཁོང་ཚོ་རྨས་སྐྱོན་དང་ཨ་ནི་རྨས་སྐྱོན་ཚབས་ཆེན་ཤོར་ཤག་ཟེར་བ། བྱས་ཙང་ཨ་ནི་སྨན་ཁང་ལ་ཁྲིད་པ་རེད། ད་གད་སྙིགས་རི་འདྲ་བོ་སྤུངས་རྒྱུ་དེ་ཚོ་ཡིན་ན་མར་ཅིག་ཟགས་བསྡད་དུས་ཙམ་པ་ཡིན་ན་ཧང་སང་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཤག་ཁོང་ཚོ་ཕ་གིའི་གཡས་གཡོན་བསྡད་མཁན་གྱི་མི་མང་དེ་ཚོར་མཚོན་པ་ཡིན་ན་ད། བྱས་ཙང་ཨ་ནི་ཁོང་ཚོའི་གཞུང་གིས་ཡིན་ན་ཉེན་རྟོག་པ་བྱས་རེད་པ། དེ་ནས་ཨ་ནི་མེ་གསོད་རུ་ཁག་དང་མང་པོ་ཅིག་ཕ་གི་ལ་སྲུང་སྐྱོབ་བྱེད་གར་བཏང་ཡོད་རེད། ཧྥི་ལི་པིན་ལ་དེ་ལུང་པ་ག་འདྲ་ཞིག་རེད་འདུག་ལབ་ཡིན་ན་ལྷོ་ཤར་ཨེ་ཤ་ཡ་ནང་ལོགས་གནས་པའི་ཨ་ནི་ལུང་པ་སྐྱོ་ཤོས་ཅིག་རེད་ཟེར་བ། དེ་ལ་ཡིན་ན་གླིང་ཕྲན་ཟེར་བ། ཨིན་སྐད་ནང་ཞུས་ན་ཨའི་ལེན་7000ཙམ་ཅིག་མཉམ་དུ་རིལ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 ་ལོག་རེད། མཉམ་དུ་འདུས་བྱས་ནས་ཆགས་རྒྱུ་གི་ལུང་པ་ཞིག་རེད་ཤག་ཁོང་ཚོའི་གི་མི་འབོར་དེ་ཡིན་ན་2026ནང་ལ་ཨ་ནི་མི་འབོར་དབྱེ་ཞིབ་བྱེད་དུས་ཙམ་པའི་ས་ཡ་113བྱས་པའི་མི་འབོར་ཅིག་ཡོད་རེད་ཟེར་བ། ཁོང་ཚོའི་གི་གྲོང་ཁྱེར་ལྟེ་གནས་དེ་རྒྱལ་ས་དེ་མ་ནི་ལ་ལབ་ཞིག་འདུག་ཁོང་ཚོའི་གི་སྐད་དེ་ཧྥི་ལི་པི་ནོ་ལབ་དང་ཨ་ནི་ཨིང་ལིཤ་རེད་པ། ཨིན་ཇི་ལུང་པའི་སྐད་རེད་ཤག་རེད་པ། ལུང་པ་དེའི་པེ་ཤག་གི་ཡོང་ཁུངས་དེ་ཡིན་ན་ཊུ་རི་ཛིམ་ལབ་རེད་པ། ཡུལ་སྐོར་སྤྲོ་འཆམ་ལ་བརྟེན་བྱས་བསྡད་ཡོད་རེད་ཟེར། དེ་ནས་ཨེག་རི་ཀལ་ཅར་སོ་ནམ་པའི་ལས་བྱེད་བྱས་རེད་པ། ཞིང་ཁ་བཏབ་བྱས་ཨ་ནི་འབྲས་བཏབ་པོ་འབྲས་བཏབ་ཡས་ཧང་སང་གི་ཁྱོན་ཆེན་པོ་བྱས། དེ་ནས་ཀོ་ཀོ་ནཊ་ཟེར་བ་བེར་ཏོ་བྱས། དེ་ནས་ཨང་ལག་བ་ན་ན་དེ་ཚོ་ལ་བརྟེན་བྱས་ཡིན་ན་འཚོ་ཐབས་བྱེད་ཀྱི་ཡོད་རེད་ཟེར་བ། དེ་ནས་དངུལ་མང་ཆེ་ཡིན་ན་ཧྥི་ལི་པི་ནོ་ཝར་ཀར་ཟེར་བ། ཧྥི་ལི་པི་ནོ་ལབ་དེ་ཨོ་ཝར་སིས་ལུང་པ་གཞན་པ་ལ་འགྲོ་གི་རེད་ཟེར། ཨ་རི་དང་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་ནང་ཕྱིན་བྱས་ལས་ཀ་བྱས་བྱས་ཡང་མིན་ན་མནའ་མ་འགྲོ་ཡས་བཟོ་འདྲ་བྱས་བྱས་རེད་པ། ཨ་ནི་དངུལ་དེ་ཕ་གི་ཨ་རི་དེ་བར་དངུལ་བཟོ་རྒྱུ་དེ་ཕར་ཧྥི་ལི་པིན་གྱི་ནང་མི་ལ་བསྐུར་བྱས་རེད་པ། དེ་ལ་ཕོ་རེན་རེ་མི་ཊེན་སི་ཟེར་གྱི་འདུག་ཨིན་སྐད་ནང་ཞུས་པ་ཡིན་ན། འོ་དེ་ཨ་ནི་དཔལ་འབྱོར་གྱི་ཡོང་ཁུངས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་ཟེར་བ། རང་ཚོའི་ལུང་པའི་ནང་ཡིན་ནའི་ལས་ཡང་གློག་དང་འབྲེལ་བ་ཡོད་རྒྱུ་ཟེར་བ། ཨི་ལེག་ཊོ་ནིག་དང་སེ་མི་ཀོན་ཌག་ཊར། གློག་དང་འབྲེལ་བ་ཡོད་རྒྱུ་ཡང་ཨ་ནི་བཟོས་བྱས་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་ལ་དབོར་འདྲེན་བྱེད་ཐུབ་ཀྱི་ཡོད་རེད་ཟེར། ལུང་པ་འདི་གི་མི་འབོར་བརྒྱ་ཆ་16ནས་18བར་ལ་ཡིན་ན་བི་ལོ་པོ་ཝར་ཊི་ཉམ་ཐག་གི་འོག་ལ་རེད་པ། ཟ་ཡ་མེད་བྱས་བསྡད་ས་མེད་བྱས་ཨ་ནི་ཧང་སང་གི་སྐྱོ་པོ་ཡོད་རེད། ཧྥི་ལི་པིན་འདི་ཚང་མ་སྐྱོ་པོ་མ་རེད་ཟེར། ད་ཕྱུག་པོ་ཡིན་ན་ཕྱུག་པོ་བྱས་རེད་པ། སྐྱོ་པོ་ཡིན་ན་སྐྱོ་ཚོད་མེད་སྐྱོ་བྱས་པ། འོ་དེ་དཔལ་འབྱོར་ཐོག་ལ་ན་ཨིན་སྐད་ནང་ཞུས་ན་unequal distribution of wealth ཟེར་གྱི་འདུག་པ། དཔལ་འབྱོར་དེ་ཡིན་ན་འདི་མེད་སྐྱོ་འདྲ་མཉམ་མེད་སྐྱོ་བྱས་པ། ཕྱུག་པོ་ཡིན་ན་ཕྱུག་ཚད་མེད་པ་བྱས། སྐྱོ་པོ་ཡིན་ན་སྐྱོ་ཚད་མེད་པ་བྱས། དེ་འདྲས་ཅིག་ཡོད་རེད། དེ་རིང་གི་གནས་ཚུལ་འདི་ནང་ལ་གད་སྙིགས་མར་རྡིབ་རེད་ས་མ་རེད་པས། མར་ལུག་བྱས་མི་མང་པོ་ཅིག་ལ་རྐྱེན་ངན་འཕྲད་བསྡད་འདུག་པ། གད་སྙིགས་ཀྱི་འཁྲིས་ལ་བསྡད་མཁན་གྱི་མི་ས་ཡ་མང་པོ་ཡོད་རེད་ཟེར་བ། གྲོང་ཁྱེར་ནང་ལ་ཁོང་ཚོའི་གི་ད་རིགས་རུས་རེ་བརྩིས་བྱས་ཡིན་ན་སྐྱོ་པོ་དེ་ཚོ་གྲོང་ཁྱེར་ནང་ཁོར་སླེབས་ཆོག་གི་མ་རེད་ཟེར། ད་གྲོང་ཁྱེར་གྱི་མོལ་ཟེར་མི་འདུག་གས། ཚོང་ཁང་ཆེན་པོའི་ནང་ལོགས་ཁོར་འཛུལ་ཆོག་གི་མ་རེད་ཟེར། ད་གད་སྙིགས་འཁྲིས་ལ་འཚོ་བ་སྐྱེལ་བསྡད་མཁན་ཧྥི་ལི་པིན་ནང་ལོགས་ཀྱི་མི་དེ་ཚོའི་གི་འཚོ་ཐབས་དེ་ག་འདྲས་འདུག་ལབ་ཡིན་ན། གད་སྙིགས་ནང་ནས་འགྱིག་ཤོག་དང་འགྱིག་དམ་དང་འདྲ་ཡོད་རེད་པ། དེ་ཚོ་ཡར་སྒྲུག་བྱས་ཡང་ཁོ་རང་ཚོའི་ནང་ལོགས་བཙོང་མཁན་བཙོང་ས་ཞིག་འདུག་རེད་པ། དེ་ཚོ་ལ་བཙོང་གི་འདུག་ཟེར་བ། ད་ཁོ་ཚོའི་གི་ཁ་ལག་དེ་ག་རེ་འདུག་ལབ་ན། གད་སྙིགས་ནང་ནས་ཟ་ཁང་ནས་གཡུག་བཞག་རྒྱུ་ཡོད་པ། བྱ་ཤའི་རྐང་པ་དེ་ཚོ་སོ་བརྒྱབ་བྱས་ཏོག་ཙམ་ལྷག་སྐྱོ་སོ་དང་། ད་གད་སྙིགས་ནང་ལ་ཅིག་ཡོད་མ་རེད་པས། འོ་དེ་ཚོ་ཡིན་ན་སྒྲུག་བྱས་རེད་པ། སྒྲུག་བྱས་ཨ་ནི་ཡང་བསྐྱར་བཟོ་གི་འདུག་ཨ་མ་ཞིག་འདུག་རེད་པ། འོ་དེ་བཟོས་བྱས་ཡིན་ན་ཡང་མི་དེ་ཚོ་ལ་བཙོང་ཡག་ཞུ་བ། འབྲས་བཙོས་རེད་པ། འབྲས་མཉམ་དུ་ཨ་ནི་བྱ་ཤ་ལྷག་མ་ཡོད་མ་རེད། མི་སོ་བརྒྱབ་ཚར་སྐྱོ་དེ་མཉམ་དུ་ཟ་ཡག་ཞུ་བ། འོ་དེ་འདྲས་བྱེད་དགོས་རེད་ཟེར། ཁོ་ཚོའི་གི་འཚོ་ཐབས་དེ་ཡིན་ན་ཧང་སང་གི་སྐྱོ་པོ་བྱས་རེད་པ། དམིགས་བསལ་གྱི་ཨ་ནི་སྨན་བཅོས་ཀྱི་མཐུན་རྐྱེན་དང་ཨ་ནི་དེ་འདྲས་ཡོད་མ་རེད་ཟེར། ཧང་སང་གི་སྐྱོ་པོ་ཅིག་རེད། ཧྥི་ལི་པིན་གྱི་ས་ཆ་མང་པོ་ཅིག་ཆ་མཚོན་པ་ཡིན་ན། འོ་དེ་འདྲས་ཀྱི་རྒྱལ་སྤྱིའི་གི་གསར་ཁང་ནང་གནས་ཚུལ་ཞིག་འདུག་ཧྥི་ལི་པིན་དང་འབྲེལ་བ། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ཁྱེད་རང་ཚོས་དུས་དང་རྣམ་པ་ཀུན་ཏུ་གུས་མོའི་གསར་འགྱུར་གསན་གཟིགས་གནང་བ་དང་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཞུ་བདེ་བཅང་དགོས། ཨ་ནི་ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་དགོས། ཚང་མ་ལོ་ནད་མེད་ཚེ་རིང་། ཅི་བསམ་དོན་འགྲུབ་ཡོང་བ་ཤོག་ཞུ་ཨ།